One, two. ཡ་ད། ང་ཚོ་བསླབ་བྱའི་སྔོན་འགྲོ་ཕྱིན་པ་རེད་ད། སྔོན་འགྲོ་ཕྱིན་ཚར། སྦྱོར་དངོས་རྗེས་གསུམ་གྱི་ནང་ནས་སྦྱོར་བ་ཕྱིན་ཚར། སྦྱོར་བ་སྔོན་འགྲོ་ལ་ག་རེ་ག་རེ། ང་ཚོ་ལས་ཀ་དངོས་གཞི་བྱས་ཡིན་ན་སྔོན་ལ་གྲ་སྒྲིག་བྱེད་དགོས་རེད་བ། འདི་སྔོན་འགྲོ་རེད། ཨ་ནི། དངོས་གཞི། ལས་ཀ་དངོས་གཞི་ག་རེ་བྱེད་ཀྱི་ཡིན་པ། དེ་ལ་བསླབ་བྱ་དངོས་གཞི་གསུང་ཡ་དེ་རེད། ཨ་ནི་རྗེས་དེ་ལ་ང་ཚོ་ལས་ཀ་ཚང་མ་ཚར་བ་ཡིན་ན། རྗེས་དེ་ལ་ཅིག་གི་ག་བྱེད་དགོས་རེད། བསྡུ་གསོག་འདྲ་པོ་རྒྱག་དགོས་ནས་ལས་ཀ་ཚང་མ་ཚར་ཚར་ན་ནི་ངལ་གསོ་འདྲ་ཞིག་རྒྱབ་ཅིག་བྱས་ཏེ། རྗེས་དེ་རེད་བ། བྱས་ཙང་། དེ་ཚོ་བསྟན་བཅོས་ཐ་མ་རྩོམ་ཚར་བ་ལ་བསྔོ་བ་གནང་ཡ་ལ་དེ་ཚོ་རྗེས་དེ་རེད་བ། ད་བསླབ་བྱ་དངོས་གཞི་དེ་ནས་མར་ཞུ་གི་ད། ད་བསླབ་བྱ་དངོས་གཞི་ལ་ཡ། ལུགས་ཟུང་གི་བསླབ་བྱ་རེད་ད། ལུགས་ཟུང་། ལུགས་གཉིས། རེད་བ། ལུགས་གཉིས་དེ་ག་རེ་ཡིན་པ་ཁ་སང་སྒང་ལ་མང་པོ་ཞུས་ཚར་ཡིན་པ། དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས། དེའི་གི་བསླབ་བྱ་གཉིས་པོ་དེ་རེད། ད་དང་པོ་ང་ཚོ། དང་པོ་དེ་ལ་ཡ་འཇིག་རྟེན་མི་ཆོས་དེ་གསུངས་གནང་ཡོད་རེད། འཇིག་རྟེན་མི་ཆོས་ཀྱི་བསླབ་བྱ། ང་རང་ཚོ་ཡ། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ཡ་དེ་འདྲ་ཡོད་བ། འོ་དེ་ཚོ། མི་ཆོས་གཙང་མ་16་ཟེར་ཡ་དེ་ཚོ་མཁྱེན་གྱི་ཡོད་པས་ཅིག་ང་ཚོ་མེད་དེ་སྲོང་བཙན་སྒམ་པོས། དཀོན་མཆོག་གསུམ་ལ་བླ་མ་གསུམ་ནས་གུས་པས་མཆོད་པ་ཟེར། ཚེ་འདི་དང་སྐྱེ་བ་གཞན་དུ་དམ་པའི་ཆོས་སྒྲུབ་པ་ཟེར། ཕ་མ་དྲིན་ཆེ་བས་བསྙེན་བཀུར་ཆེ་བ། རིགས་མཐོ་བ་དང་རྒན་པ་རྣམས་སྲི་ཞུ་ཕུལ་དུ་བྱེད་པ་ཟེར་སོགས་དེ་འདྲ་ཡོད་བ། ད་ག་འདིར་དེ་ནི་མ་འཇིག་རྟེན་མི་ཆོས་དེ་བཤད་རེད་ད། ད་བསླབ་བྱ་དངོས་གཞི། ལྷ་ཆོས་ལྟ་ཞོག་བྱས། མི་ཆོས་བྱ་གཞག་ཀྱང་། ལམ་དུ་འཇུག་པ་བསོད་ནམས་ལ་རག་པས། དཀོན་མཆོག་ཅ་ན་རོ་ཅོ་ག་ཅོག་རེད་ད། དེ་ན། དཀོན་མཆོག་བྲིས་ནས་བྲིས་པ་རེད། དཀོན་མཆོག་བྲིས་ནས་བྲིས་པ་རེད། བརྡ་རྙིང་ནང་ལ་ཅོག་རེད། རིན་ཆེན་ལ་ཅན་བྲིས་ཀྱི་རེད། དེ་ཚོ་བརྡ་རྙིང་པའི་ཚིག་རེད། དཀོན་མཆོག་མཆོད་དང་ངན་སློང་སྦྱིན་གཏོང་སོགས། ལེགས་བྱས་སྤེལ་བའི་ཚོགས་ཆེན་གསོག་པ་གནས་བྱས། ད་ལྟ་ཞོག་ལྟ་ཞོག་ཟེར་དེ། ལྟ་ཞོག་ཟེར་དེ། ལྟ་ཞོག་དེ། ལྟ་ཞོག་ཟེར་དེ་ནམ་རྒྱུན་ང་ཚོ་ལྟ་ཅི་སྨོས་ཟེར་གྱི་ཡོད་བ། ལྟ་ཅི་སྨོས་ཟེར་ནི་མེད། ད་དོན་དག་ག་རེ་རེད་པས་ཟེར་ན། ང་ཚོ་ཕལ་སྐད་ནང་ལ་ཡ། ཡིན་པ་རེད་ཟེར་གྱི་མེད། དེ་ལྟར་ཡིན་པ་རེད་ཟེར་གྱི། འོ་ཚིག་དེ་ཚོ་གཅིག་པ་རེད། ལྷ་ཆོས་ལྟ་ཞོག་ལྷ་ཆོས་ད་ཡིན་པ་རེད་བ། མི་ཆོས་བྱ་གཞག་ཀྱང་། ལམ་དུ་རྒྱུག་པ་བསོད་ནམས་ལ་རག་པས། ཚེ་ཕྱི་མའི་དོན་དག་ཚེ་ཕྱི་མ་ལ་ཡ། དོན་དག་ལ་དགེ་བ་སྒྲུབ་དང་ཚེ་ཕྱི་མའི་འདོད་དོན་ཚང་མ་སྒྲུབ་ཡ་དེ། དམ་པའི་ལྷ་ཆོས་ཀྱི་སྐོར་དེ། འདོད་དོན་སྒྲུབ་དགོས་ཀྱི་ཡོད་ན། བསོད་ནམས་ཆེན་པོ་ཅིག་བསགས་དགོས་ཀྱི་ཡོད་པ་ད་བཤད་མི་དགོས་རེད། ཡིན་པ་རེད་ཟེར། ལྷ་ཆོས་ལྟ་ཞོག་མི་ཆོས་བྱ་གཞག་ཀྱང་། ཚེ་འདིའི་གི་འཇིག་རྟེན་བྱ་བ། ད་དེང་སང་བྱས་ན་ཕྱི་རྒྱལ་འགྲོ་ཡ་སྦྱར་བྱས་ན་གོ་བདེ་བ་ཡོད་ཀྱི་རེད། ཨ་རི་ལ་འགྲོ་གི་ཡིན་ན། ཡོ་རོབ་ལ་འགྲོ་གི་ཡིན་ན། གང་ལྟར། ཚེ་འདིའི་གི་སོ་སོའི་འདོད་པའི་དོན། རྩྭ་བཟང་ས་ཅིག་དང་ཆུ་ཡག་ས་ཅིག་ལ་འགྲོ་དགོས་ཀྱི་ཡོད་པ། ལས་ཀའི་འདོད་དོན་ག་རེ་འགྲུབ་དགོས་ཀྱི་ཡོད་ནའི། འདི་ཚོ་ཚང་མ་བསོད་ནམས་ལ་རག་ལས་ཀྱི་ཡོད་ད་ཟེར་གྱི་ཡོད་རེད། ལམ་འགྲོ་རྒྱུག་ཡ་དེ། བྱས་ཙང་ང་ཚོ་རླུང་རྟ་རྒྱུག་རླུང་རྟ་རྒྱུག་ཟེར་ཞིག་འདུག་བ། དེ་སྐད་ཆ་དེ་ཏིས་ཅིག་རྒྱབ་ལྗོངས་འདྲ་པོ་རེད། སོ་སོའི་བསམ་དོན་འགྲུབ་དགོས་ཀྱི་ཡོད་པ་ཡིན་ན། འདི་ལ་ཡ། གཙོ་བོ་འདི། རྒྱབ་རྟེན་འདི་ལ་བསོད་ནམས་དགོས་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་རེད། མཁྱེན་གྱི་འདུག་བ། འདི་རྒྱབ་ལོགས་འདི་ལ་ཡ་བསོད་ནམས་ཀྱི་གྲོགས་མ་བྱས་པ་ཡིན་ན། ཨ་ནི་ཁྱེད་རང་གི་བསམ་དོན་འགྲུབ་ཐུབ་མ་རེད། འདོད་པའི་དོན་འགྲུབ་པ་ལ་ཡ་རླུང་རྟ་གཅིག་པོ་ཟེར་ཡ་ཡོད་མ་རེད་ད། རྒྱབ་ལོགས་འདི་ལ་བསོད་ནམས་ཅིག་རྒྱབ་སྐྱོར་བྱེད་དགོས་པ་རེད། ལེགས་བཤད། ས་སྐྱ་ལེགས་བཤད་ནང་ལ་ཡོད་པ། བསོད་ནམས་མེད་ན་ཡོན་ཏན་འགའ། ཡོན་ཏན་ཉིད་ཀྱིས་རང་ཉིད་འཇོམས། མུ་ཏིག་འཛིན་པའི་ཉ་ཆེན་རྣམས། མུ་ཏིག་ཉིད་ཀྱི་སྲོག་དང་བྲལ། གལ་སྲིད་ཁྱེད་རང་ལ་ཡ། བསོད་ནམས་ཀྱི་རྒྱབ་རྟེན་ཤུགས་ཆེན་པོ་ཞིག་མེད་པ་ཡིན་ན། ཨ་ནི་ག་ཅིག་རེད། ཁྱེད་རང་སློབ་སྦྱོང་འདྲ་པོ་ཞིག་ཏོག་ཙམ་ཡོད་པ་ཡིན་ནའི་ལས། རྒྱུ་འདྲ་ཞིག་ཏོག་ཙམ་ཡོད་པ་ཡིན་ནའི་ལས་འདིས་ཁྱོད་རང་གནོད་ཡོང་གི་རེད། བསོད་ནམས་མེད་ན་ཡོན་ཏན་འདི་གིས་ཡོན་ཏན་ཁོ་རང་གིས་ཚུར་སོ་སོ་གནོད་སྐྱོན་བྱེད་ཡོང་། མི་འགའ་ཤས་ཡོན་ཏན་སློབ་སྦྱོང་འདྲ་ཞེ་པོ་སྦྱངས་བྱས་བྱས་ཨ་ནི་ཕན་མ་ཐོགས། སྨྱོན་པ་ཆགས་འགྲོ་མཁན་དེ་འདྲ་འདུག་མི་འགའ་ཤས་གདོང་པ་འདྲ་པོ་ཏོག་ཙམ་སྙིང་རྗེ་པོ་ཡོད་ནའི་དེས་ཚུར་གནོད་སྐྱོན་བྱས་བྱས་བྱས་ནས་ཡང་སོ་སོའི་ཉེན་ཁ་ཡོང་བསྡད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཚང་མ་བསོད་ནམས་ཀྱི་རྒྱབ་ཀྱིས་མ་ཆོད་པ་དེ་འདྲ་རེད། སློབ་སྦྱོང་བྱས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 ་ན་འགྲོ་མཁན་དེ་འདྲ། སློབ་སྦྱོང་བྱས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 ་རྩ་མ་ཚང་ཆགས་འགྲོ་མཁན་དེ་འདྲ། དེ་ཚོ་བསོད་ནམས་ཀྱི་རྒྱབ་ཀྱིས་མ་ཆོད་པ། དཔེ་ག་རེ་སྦྱར་ཡོད་རེད། མུ་ཏིག་འཛིན་པའི་ཉ་ཆེན་དང་མུ་ཏིག་ཉིད་ཀྱི་སྲོག་དེ། ད་གིན་ང་ཚོ་མུ་ཏིག་ལའི་ཕྲེང་བ་མུ་ཏིག་ཟེར་ཕྱིན་སོང་། མུ་ཏིག་དེ་ཉ་ནས་ཡོང་གི་ཡོད་ཀྱི་རེད་བ། ཉ་གི་ལུས་ལ་རིན་པོ་ཆེ་མུ་ཏིག་ཡོད་པ་དེ་ཁོ་རང་གི་ཁྱད་ཆོས་སམ་ཡོན་ཏན་རེད། རེད་དེ། མུ་ཏིག་ད་ག་རང་གི་རྐྱེན་བྱས་ནས་ཁོ་ཤི་དགོས་ཀྱི་ཡོད་རེད་བ། མི་དེ་ཚོས་བསད་ཀྱི་ཡོད་ན་མུ་ཏིག་ག་འདྲ་སྟོན་གྱི་ཡོད་ན་ཁོ་སྲོག་འགྲོ་གི་ཡོད་རེད། བྱས་ཙང་། འདོད་པའི་དོན་སྒྲུབ་ཡ་དེ་ཆ་ཚང་བསོད་ནམས་ལ་རག་ལས་ཀྱི་ཡོད་རེད་ད། དེ་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་ཞར་དང་ཞོར་ལ་བསོད་ནམས་བསགས་དགོས་ཀྱི་ཡོད་རེད། ད་ད་ལྟ་དེ་འཇིག་རྟེན་མི་ཆོས་རེད་དེ་ཨ་ལས་དང་པོ་ལྷ་ཆོས་ནས་མར་བཤད་དགོས་འདྲ་བོ་བྱས་སོང་། ག་དུས་ཡིན་ནའི་སོ་སོ་བསོད་ནམས་བསགས་དགོས་རེད། ཞར་བྱུང་། ལྷ་ཁང་སྐོར་ར་འགྲོ་བའི་ཞོར་ལ་ལྷ་ཁང་སྐོར་ར་རྒྱབ་ཡ། ཞར་བྱུང་། ཨ་ནི་མ་ཎི་བགྲང་ཤེས་ཀྱི་རེད་བ། མ་ཎི་བགྲང་ཡ། གཞན་ལ་ཕན་སེམས་བྱེད་ཤེས་ཀྱི་རེད་བ། འོ་དེ་ཚོ་བྱེད་ཡ། ཨ་ནི་བསོད་ནམས་དེ་ཞེ་དྲག་གལ་ཆེན་པོ། རྒྱུ་མཚན་ག་རེ་རེད་ཟེར་ན། མི་ཆོས་བྱ་བཞག་ཀྱང་། ལམ་དུ་རྒྱུག་པ། ལམ་དུ་འགྲོ་ཡ་དེ་ལམ་འགྲོ་ཡོང་ཡ་དེ་བསོད་ནམས་ལ་རག་པས་རག་ལས་པ་རེད། རག་ལས་པ། ཤེས་སོང་ཨ། བསོད་ནམས་ཟེར་ན་དགེ་བ་རེད། གཞན་པ་གང་མ་རེད། སྒྲོལ་མ་ཤེས་ཀྱི་ཡོད་ན་སྐྱོར། མ་ཎི་འདོན་ཤེས་ཀྱི་ཡོད་ན་མ་ཎི་སྐྱོར། ཉི་མ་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 ཉི་མ། དུ་བསོད་ནམས་ཆུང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 ་བསགས་དགོས་རེད་བ། དེ་སྣང་ཆུང་བཏང་ཡ་ཡོད་མ་རེད་ད། དགེ་བ་ཆུང་ངུ་དག་ལ་ཡང་། མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་ཆེན་རིམ་གྱིས་གང་བར་འགྱུར་ཟེར་བ། དེ་ནང་བཞིན། སྡིག་པ་ཆུང་ངུ་དག་ལ་ཡང་། མི་ནུས་སྙམ་དུ་བརྙས་མི་བྱ། ནི་ག་རེ། མེ་སྟག་ཆུང་ངུ་དག་གིས་ཀྱང་རྩྭ་ཤིང་རྩྭ་ཕུང་རེ་རེ་བསྲེག་པར་བྱེད་རེད་བ། འོ་དེ་ཚོ་དགེ་བ་ཆུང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 ་ནས་ཡར་བསྒྲུབས་ན། ཨ་ནི་ཐིགས་པ་བསགས་པའི་རྒྱ་མཚོ་ཆགས་འགྲོ་གི་རེད་བ། ག་ནི་མདོར་བསྡུས་ན། འཇིག་རྟེན་པའི་ཚེ་འདིའི་བྱ་བཞག་ཚང་མ་བསོད་ནམས་ལ་རག་ལས་ཀྱི་ཡོད་རེད། བྱས་ཙང་། རག་ལས་པས། རག་ལས་པས། པ་ས་པས་འདི་བྱེད་སྒྲ་རེད་ད། འདི་བྱེད་སྒྲ་མ་འདྲ་ཅིག་འགྲོ་བ། བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད། བྱས་ཙང་འདི་ཡིན་པ་སོང་ཙང་། ཨ་ནི་དཀོན་མཆོག་མཆོད་པ་ངན་སློང་སྦྱིན་པ་བཏང་བ། དཀོན་མཆོག་ལ་མཆོད་པ་ཕུལ་ཡ། མར་སྐྱོ་པོ། ངན་སོང་གསུམ་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ། ད་ད་ལྟ་ང་ཚོས་སྦྱིན་པ་བཏང་ཐུབ་ས་གཙོ་བོ་དེ་དུད་འགྲོ་ཡིན་ན་མི་སྐྱོ་པོ་ཉམ་ཐག་དེ་ཚོ་ཡིན་ན། ད་ལྟའི་གནས་སྐབས་ལ་ཡ། དཀའ་ངལ་ཞེ་པོ་ཅིག་ཡོད་བསྡད་པའི་གནས་སྐབས་ལ་ང་རང་ཚོ་དྲ་རྒྱ་ནང་མཐོང་ཡ་འདུག་བོད་པ་མང་པོ་ཅིག་གིས་མི་གཞན་པ་ལ་རོགས་སྐྱོར་བྱེད་ཡ་མང་པོ་མཐོང་ཡ་འདུག་དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་། དེ་ཚོ་ཚང་མ་བསོད་ནམས་བསགས་ཡ་གི་དེ་རེད། བྱས་ཙང་དཀོན་མཆོག་ལ་མཆོད་པ་ཕུལ་ཡ་ངན་སློང་ལ་སྦྱིན་པ་བཏང་ཡ་ལ་སོགས་པ། སོ་སོས་དགེ་བ་སྒྲུབ་སྡིག་པ་སྤོང་བྱས་ཏེ་ལེགས་བྱས་སྤེལ་བ། ཚོགས་ཆེན་གསོག་པའི་གནས། བྱ་བ་ཡག་པོ་བྱས་ནས་དགེ་བའི་བྱ་བ་ཡག་པོ་བྱས། དགེ་བ་རང་རྒྱུད་ལ་གོང་འཕེལ་བཏང་སྤེལ་བ། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་དགོས་ཡ་དེ་གནས་རེད། ག་འོ་ན་ད་གནས། འདི་ཞེ་དྲག་གི་གལ་ཆེན་པོ་རེད་བྱས་པ་རེད། མཁྱེན་སོང་ཨ། ད་ག་ཞུ་གི་རེད། དེའི་དོན་དག་འདི་མ་མཁྱེན་ཡ་གལ་མི་འདུག་བ། དེ་མ་མཁྱེན་ཡ་དེ་འདྲ་གལ་ཡོད་མ་དེ་ལས་སླ་པོ་རེད་ད། ད་མདོར་བསྡུས་ན་ག་རེ། ཚེ་ཕྱི་མའི་དོན་བཤད་མི་དགོས་རེད། ཚེ་འདིའི་དོན་དག་འདི་སྒྲུབ་ཡ་དེ་ཡང་བསོད་ནམས་ཀྱི་རྒྱབ་སྐྱོར་གྱིས་སྒྲུབ་དགོས་རེད། བསོད་ནམས་ཀྱི་རྒྱབ་སྐྱོར་མེད་ན་དོན་དག་སྒྲུབ་ཐུབ་མ་རེད། བྱས་ཙང་བསོད་ནམས་བསགས་དགོས་རེད། བསོད་ནམས་བསགས་སྟངས་འདི་ག་འདྲ་རེད་པས་ཟེར་ན། ཨ་ནི་དཀོན་མཆོག་མཆོད་ཡ། ངན་སློང་ལ་སྦྱིན་པ་བཏང་ཡ། ཕྱག་འཚལ་ཡ། མཆོད་པ་ཕུལ་ཡ་ལ་སོགས་པ་འདུག་སེ་བྱ་དགོས་རེད། ཡ། འདི་གཅིག་འགྲིག་པ་བྱས། ཡ། ད་མ་འཇོག་འོ་དེ། མ་འཇོག་འོ་དེ་ནས་མ་ད་ཚིག་ག་བ་ལས་ཡིན་ན། བསླབ་བྱ་དངོས་གཞི་ནས་བསླབ་བྱ་ཤོ་ལོ་ཀ་དང་པོ་དེ་འགྲོ་ཚར་བ་བྱས། ད་མ་འཇོག་འོ་དེ། མངོན་ཤེས་མེད་ཕྱིར་ཟེར་དེ་མ་རེད། མངོན་ཤེས་མེད་ཕྱིར། མངོན་ཤེས་མེད་ཕྱིར་གྲོས་དང་འདུན་མ་ཀུན། ཟེར་མཁན་དེ་ནས་མ་རེད་ད་ང་ཚོ། ཡང་། མངོན་ཤེས་མེད་ཕྱིར་གྲོས་དང་འདུན་མ་ཀུན་ཟེར་དེ་ནས་མ་ཡིན་ད། མངོན་ཤེས་མེད་ཕྱིར་གྲོས་དང་འདུན་མ་ཀུན། ཧོ་ལེ། ཧོ་ཡ། མངོན་ཤེས་མེད་ཕྱིར་གྲོས་དང་འདུན་མ་ཀུན། ཐོག་ཏུ་ཁེལ་དཀའ་ཡུལ་དུས་གནས་སྐབས་དང་། དགྲ་གཉེན་བར་མར་བརྟགས་ནས་ཁྲེལ་ཚོད་ཁྲེལ། བླངས་ཏེ་བཅུག་པ་ཕོ་ཚོད་ཡང་ཚོད་ཡིན། མཁྱེན་སོང་ཨ། ད་འདི་གཅིག་གི་དོན་དག་འདྲ་པོ་ག་རེ་བསྟན་གྱི་རེད་པས་ཟེར་ན། ང་རང་ཚོ་ལས་ཀ་ག་འདྲ་བྱས་ནས་བྱ་བ་ཆེ་ཕྲ་ཆུང་གསུམ། ཆེ་འབྲིང་ཆུང་གསུམ། ཆེ་ཕྲ་ཆུང་གསུམ། ག་རེ་ཡིན་པ་ཡིན་ནའི་ལས། རེད་བ། བརྟག་དཔྱད་ཡག་པོ་ཅིག་བྱས་ནས་ལས་དོན་ག་རེ་སྒྲུབ་པ་ཡིན་ནའི་ལས། སྐབས་སུ་བབ་པའི་བརྟག་དཔྱད་ཡག་པོ་ཅིག་བྱས་ནས་ལས་དོན་ཕར་ཅིག་གི་གོ་སྐབས་མ་ཤོར་བ་བྱས་ནས་བརྟག་དཔྱད་ཡག་པོ་ཅིག་བཏང་ནས་བྱེད་དགོས་ཀྱི་རེད་ཟེར་ཡ་དེ་དོན་དག་འདྲ་ཅིག་འདི་བསྟན་ཡོང་གི་ད། ད་མངོན་ཤེས་མེད་ཕྱིར་ཟེར་དེ་ནས་མར་འགྲེལ་བཤད་རྒྱབ་ཀྱི་ད། དང་པོ་ཚིག་དེ་ཚོ་མགོ་མ་ཚོས་ག་རེ་འདུག་འདི་ལྟ་གི་ད། མངོན་ཤེས་ཟེར་ན། ཕར་ཕྱོགས་ཀྱི་གཅིག་གི་གཞན་གྱི་བསམ་བློ་ག་རེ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 ་ཡོད་མེད་ང་རང་ཚོས་ལམ་སང་ལམ་སང་ཧ་གོ་ཐུབ་ཀྱི་འདི་མངོན་ཤེས་རེད་བ། དེ་ནས་མ་འོངས་པ་ག་རེ་ཡོང་གི་ཡོད་མེད་སང་ཉིན་ག་རེ་ཡོང་གི་ཡོད་མེད་དེ་རིང་ནས་ཚོད་དཔག་ཐིག་ན་མངོན་ཤེས། ད་ལྟ་ང་ཚོ་དེ་སྤྱི་བཏང་གི་འགྲེལ་བཤད་དེ་རེད། ད་ཡང་ནང་དོན་རིག་པའི་ནང་ལ་ཡར་ཕྱིན་ན་ཡང་མངོན་ཤེས་ཟེར་ཙམ་པ་ལ་མངོན་ཤེས་ཀྱི་རྒྱུ་བསམ་གཏན་མངོན་ཤེས་དེ་དེ་འདྲའི་སྐད་ཆ་གོ་འདི་ཚོ་གཡུག་ཤོག་སྔོན་ལ་མངོན་ཤེས་ཟེར་དུས་ཙམ་པ་ལ་མ་འོངས་པ་ག་རེ་ཡོང་གི་ཡོད་མེད་དེ་སོ་སོས་དང་པོ་ནས་ཚོད་དཔག་བྱེད་ཐུབ་པའི་དེ་མངོན་ཤེས་ཡིན་པ་བྱས། ད་མངོན་ཤེས་ཟེར་ད་ལྟ་ལས་སླ་པོ་ཅིག་གི་འགྲེལ་བཤད་བརྒྱབ་ན་འདུག་སེ་བྱས། ད་ང་ཚོ་ལ་མངོན་ཤེས་ཡོད་མ་རེད་པ་ཟེར། ད་གོ་དོན་ངོ་མ་དེ་གཞུང་ལུགས་ཆེན་པོ་ནས་བཤད་ན་ཡང་ང་ཚོ་ད་ལྟ་ཐོམ་འགྲོ་གི་རེད། འདི་ཚོའི་ནང་གསེས་དབྱེ་བ་དང་བཅས་པ་འདི་ཚོ་ལ་མོ་བ་ཅིག་སྤྱི་བཏང་གི་ང་ཚོ་འགྲེལ་བཤད་བརྒྱབ་སྟངས། མངོན་ཤེས་ཟེར་ན་འདི་བྱས། གྲོས་ཟེར་ན་གྲོས་བསྡུར་བྱས་དེ་ཚོ་འགྲོ་བ། དེ་ཚོ། གྲོས་བསྡུར་བྱས་ཟེར་ཡ་གོ་བསྡུར་བྱས་ཟེར་ཡ་འོ་དེ་ཚོ། འདུན་མ་ཟེར་དེ་འདོད་པ་འདྲ་པོ་དེ་རེད། གཞན་པ་གང་ཡང་མི་འདུག་བ། ཐོག་ཏུ་ཁེལ་ཟེར་ན་བཀའ་བབས་ཀྱི་ལམ་ལྷོང་ཡོང་ཡ་དེ་རེད། དགྲ་ནི་དགྲ་བྱས། གཉེན་ཟེར་དེ་ཕ་མ་སྤུན་མཆེད་བྱས། ད་ཁྲེལ་ཚོད་ཁྲེལ་ཟེར་དེ་ཅིག་ག་ཞུ་རེད། ལམ་སང་ལམ་སང་ཟེར་ཡ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ལབ་ན་འགྲིག་གི་རེད། ད་དེ་ནས་མར་འགྲེལ་བཤད་ཞུ་ད། མངོན་ཤེས་ཡོད་མ་རེད་པ་བྱས་པ་རེད། མངོན་ཤེས་མེད་ཕྱིར། ང་རང་ཚོ་ལ་མངོན་པར་ཤེས་པ། མ་འོངས་པ་ག་འདྲ་ག་འདྲ་ཡོང་གི་ཡོད་མེད་ད་ལྟ་ནས་ཧ་གོ་ཡ་གི་མངོན་ཤེས་དེ་མེད་པ་ཡིན་པ་སོང་ཙང་། གྲོས་དང་འདུན་མ་ཀུན། སོ་སོའི་གི་མ་འོངས་པའི་མདུན་ལམ་གྱི་ཆེད་དུ་མི་དང་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡིན་ན། ཆེ་ས་ནས་རྒྱལ་ཁབ་ཀྱི་ཆེད་དུ་རེད་པ། རྒྱལ་ཁབ་ཀྱི་ཆེད་དུ་གོ་བསྡུར། དྲི་བ་དྲིས་ལན། འབངས་མི་སེར་གྱི་དོན་དག་ལ་ཡང་། ད་ལྟ་ང་ཚོ་ཆ་བཞག་ན་བོད་སྤྱི་པའི་དོན་དག་ལ་གྲོས་བསྡུར་བྱེད་ཡ། སོ་སོས་དེ་ལས་ཚུར་ཡོང་ན་སོ་སོའི་གཞིས་ཆགས་འདི་གི་དོན་དག་མི་མང་ཚོའི་དོན་དག་དེ་ལས་ཕར་རླབས་ཆེ་རུ་ཕྱིན་ན་འཛམ་གླིང་ཁོ་རང་གི་དོན་དག་ལ། ད་དེ་ཚོའི་གི་ཅིག་ག་ལབ་དགོས་རེད། རིགས་ལ་ཡ་གྲོས་བསྡུར་གྲོས་མོལ་བྱེད་ཡ། ཆུང་ས་ནས་དེ་ཚོ་ལ་བརྩིས་ན་རང་གི་མི་ཚེ་རང་མི་གཅིག་གི་མི་ཚེ་མདུན་ལམ་འདི་ཆུང་ཆུང་འདྲ་པོ་རེད་པ། ཕུགས་རྒྱང་ཐུང་ཐུང་ཆུང་ཆུང་རེད་པ། དེ་ཚོའི་གི་མདུན་ལམ་རེད་པ། ད་ག་རེ་ཡིན་པ་ཡིན་ནའི་གནས་སྐབས་དང་མཐར་ཐུག་རང་གི་དོན་གཞན་གྱི་དོན་གནས་སྐབས་ཀྱི་དོན་ཕུགས་ཀྱི་དོན་ག་རེ་ཡིན་པ་ཡིན་ནའི་ལས་རེད་པ། དེ་ཚོ་ཚང་མ། བྱ་བ་ག་འདྲ་ཅིག་ཡིན་པ་ཡིན་ནའི་ལས། འདོད་པ་ནང་བཞིན་སོ་སོའི་བསམ་པ་ནང་བཞིན་གྱི་ཐོག་ཏུ་འཁེལ་དཀའ། སོ་སོའི་བསམ་པ་ནང་བཞིན་སྒྲུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་གསུང་གོ། དེ་སྒྲུབ་ཆོག་ཆོག་ཡོད་མ་རེད་བ། ང་ཚོ་ཚང་མ་བསམ་ཚད་སྒྲུབ་ཀྱི་མི་འདུག་བ། བསམ་པ་ཐམས་ཅད་སྒྲུབ་ན་ད། ཨ་ནི་ཡག་པོ་རེད་བ། དེ་སྒྲུབ་ཐུབ་ཀྱི་མི་འདུག་བ། ཨ་ནི་ཐོག་ཏུ་འཁེལ་དཀའ། བསམ་ཚད་སྒྲུབ་ཐུབ་མ་རེད་ཟེར་གོ། ཐོག་ཏུ་འཁེལ་དཀའ། དེ་ཡིན་པ་སོང་ཙང་། འདི་ཧ་ཅང་དཀའ་ལས་ཁག་པོ་ཡིན་པ་སོང་ཙང་ཨ་ནི། ཡུལ་དུས་གནས་སྐབས་དང་དགྲ་གཉེན་བར་མ་བརྟགས་ནས་ཁྲེལ་ཚོད་ཁྲེལ། ཡུལ་ཟེར་དུས་ཙམ་པ་ལ་ཡ། ནམ་རྒྱུན་སྤྱིར་བཏང་ང་ཚོ་ཡུལ་ཟེར་དུས་ལུང་པ་ཡུལ་ལུང་ཟེར་ཡ་ཡུལ་འདི་རེད་པ། ད་ལྟ་དེ་སྐབས་བབ་སྐབས་བབ་ཀྱི་སོ་སོའི་ལས་དོན་སྒྲུབ་སའི་གི་ཡུལ་ལ་གོ་གི་ཡོད་ན་འདྲ་ཡུལ། ལས་དོན་སྒྲུབ་སའི་གི་ཡུལ། ལས་དོན་སྒྲུབ་སྐབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཅིག་ག་འདྲ་ག་འདྲ་ཡོད་མེད། རེད་བ། སྤྱི་ཚོགས་འདིའི་ནང་ལ་ཡ་འགྲོ་དུས་ འདི་འདྲའི་ཅིག་བྱས་ན་ཡག་ག་ཡོང་གི་རེད། ལུང་པ་འདི་འདྲའི་ཅིག་ནང་བསྡད་དུས་འདི་འདྲའི་ཅིག་བྱས་ན་ཡག་ག་ཡོང་གི་ཡོད་རེད་ཟེར་འདྲ་བོ་རེད་བ། དཔེར་ན། ག་འདྲ་འདྲ་བོ་བྱས་ན། ལས་ཀ་འདི། བྱ་བ་དེ་དང་དེ། རེད་བ། ཅིག་གི། གྲུབ་ས་དེ་ང་རང་ཚོ་སྤྱི་ཚོགས་བོད་པའི་སྤྱི་ཚོགས་འདྲ་པོ་བྱས་ན་འདི་ལེན་པོ་ཡོད་རེད་དེ། ནུབ་ཕྱོགས་པའི་སྤྱི་ཚོགས་འདྲ་པོ་ཅིག་ལ་ཡིན་ན་འདི་ལེན་པོ་མེད་པ་འདྲ་པོ། ཡང་ནུབ་ཕྱོགས་པའི་སྤྱི་ཚོགས་ལ་འདི་ལེན་པོ་ཡོད་པ་ཡིན་ན་བོད་པའི་སྤྱི་ཚོགས་ལ་འདི་ལེན་པོ་མེད་པ་འདྲ་པོ། ཕར་ཕྱོགས་ཡུལ་འདི་ལ་འདི་ལ་འཚམ་པ་ལས་དོན་དེ་གྲུབ་པའི་སྐབས་ལ། དཔེར་ན་ལག་རྟགས་འདྲ་པོ་ཅིག་སྤྲད་པ་ཡིན་ན། ང་ཚོ་བོད་པ་འདྲ་པོ་ཅིག་ལུགས་སྲོལ་བྱས་ན་ལག་རྟགས་འདྲ་པོ་བྱས་ན་ལམ་སང་ལག་རྟགས་འདི་ཆུ་ཤོག་འདི་མར་བཀོག་བྱས་ཚར་ཚར་བཀོག་བྱས་ལམ་སང་ལག་རྟགས་ག་འདྲ་བཏགས་ཀྱི་མ་རེད་པ། འདི་སྡུག་ཅག་བརྩི་གི་རེད་པ། ཡང་མགོ་སེར་པོ་དེ་ཚོའི་མདུན་ལ་ཡང་ལག་རྟགས་འདྲ་སྤྲད་ན་འདི་ལམ་སང་མར་སྔོག་བྱས་བྱས་ཚར་ཚར་ཚར་ཟེར་མར་ཤུགས་འདི་མར་བཀོག་བྱས་ཨོ་འདི་དཔེ་ཡག་པོ་འདུག་འདི་ཁོང་ཚོའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་རེད་པ། བྱས་ཙང་། ཁོང་ཚོའི་བྱེད་སྟངས་འདི་ང་ཚོའི་སྤྱི་ཚོགས་ནང་བྱས་ན་ལེན་པོ་ཡོད་མ་རེད། ང་ཚོའི་བྱེད་སྟངས་འདི་ཁོང་ཚོའི་འགྲམ་བྱས་ན་ཡང་ལེན་པོ་ཡོད་མ་རེད། འདི་མུ་བཞི་གྲུབ་ཆོག་གི་རེད་བ། གང་ལྟར་ཕར་ཕྱོགས་ཡུལ་ལ་ལྟ་གི་ལྟ་གི་བྱེད་དགོས་རེད། འདི་ཡུལ་ད་ལྟ་ཉིད་དཔེ་འདྲ་པོ་འདི་འདྲས་བྱས་ན་འགྲིག་མེད་འགྲོ། རེད་བ། ཡུལ་བྱས་ད་དུས་རེད་ད། དུས་ཚོད་འདི་འདྲའི་ཅིག་ལ་ལས་ཀ་འདི་བྱས་ན་ཏག་ཏག་འདི་འདྲའི་ཅིག་ལ་འདི་བྱས་ན་ཏག་ཏག་ཡོད་རེད་ཟེར་ཡ་འདྲ་པོ་ཅིག་ཁོ་དུས་ཚོད་དང་མ་འཚམ་ན་ཡང་ཏག་ཏག་བསྡད་ཀྱི་མ་རེད་བ། ལས་དོན་འདི་སྒྲུབ་དགོས་ཡ་དུས་ཚོད་དང་ཏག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 ་འདྲ་པོ་ཞིག་འགྲོ་དགོས་རེད་བ། ཕར་ཕྱོགས་དཔོན་པོ་གཅིག་གི་འགྲམ་ལ་བཅར་དགོས་ཀྱི་ཡོད་པ། དེ་འདྲའི་ཅིག་ལ་ཁོ་ཏག་ཏག་སླེབས་ཀྱི་རེད། དེ་འདྲའི་ཅིག་ལ་ཁོ་སླེབས་ཀྱི་མ་རེད་ཟེར་གྱི། ཡང་ཚོང་འདྲ་པོ་བྱས་ནས་དེ་འདྲའི་ཅིག་ལ་དེ་འདྲའི་བཙོང་ན། དེ་འདྲའི་ཅིག་ལ་དེ་འདྲའི་བཙོང་ན་ཟེར་ཡ་གི་དུས་དང་འཚམ་པ། དེ་བྱས། ཡུལ་དུས་ད་གནས་སྐབས་ག་འདྲ་ག་འདྲ་ག་འདྲ་ཅིག་ལ། རེད་བ། དེ་ནང་བཞིན། འོ་ཡ་ག་ལ་འོ་རེད། སྐབས་བབ་ཀྱི་གནས་སྟངས་ག་འདྲ་ག་འདྲ་ག་འདྲ་འདུག་དགྲ་གཉེན་བར་མ་བརྟགས་ནས་ཟེར་དུས་ཙམ་རེད་བ། ཕར་ཕྱོགས་དགྲ་དེ་གི་གནས་སྟངས་ག་འདྲ་ག་འདྲ་འདུག་ཚུར་ཕྱོགས་གཉེན་དེ་གི་གྲོགས་གཉེན་ཉེ་བཤེས་དེ་ཚོས། བར་མ་ཟེར་ན་དགྲ་དང་གཉེན་གང་ཡང་མ་ཡིན་པའི་མི་དེ་བར་མ་དེ་བྱེད། རེད་བ། རྒྱལ་ཁབ་འདྲ་པོ་བྱས་ན། དམག་འདྲ་པོ་རྒྱབ་དགོས་ན་ཕར་ཕྱོགས་དགྲ་ཡི་གནས་སྟངས་ག་འདྲ་ག་འདྲ་ཅིག་ཡོད་མེད། ཚུར་ཕྱོགས་སོ་སོའི་འབངས་མི་སེར་གྱི་གནས་སྟངས་ག་འདྲ་ག་འདྲ་ཅིག་ཡོད་མེད། རེད་བ། ད་ད་ལྟ་རྒྱལ་པོ་ལ་སྦྱར་ན་སྲིད་དོན་ལ་མར་སྦྱར་བཞག་ན་དེ་འདྲ་སྦྱར་དགོས་རེད་བ། ཨ་ནི་འབངས་མི་སེར་དང་བློན་པོ་འདི་ཚོ་ལ་གྲོས་བསྡུར་ག་འདྲ་ག་འདྲ་བྱེད་ཀྱི་ཡིན་པ། རེད་བ། འོ་ད་འདི་ཚོ་སྐབས་བབ་འདི་ཚོའི་གོ་དགོས་རེད། བྱས་ཙང་དགྲ་གཉེན་བར་མ་བརྟགས་ནས་འཕྲལ་ཚོད་འཕྲལ། ག་འདྲས་བྱས་ནས་བརྟག་དཔྱད་ཞིབ་འཇུག་ཡག་པོ་ཅིག་བྱས་ནས། ཕྱོགས་ཚང་མ་ནས་གོ་བསྡུར་བྱས་གྲོས་བསྡུར་བྱས་བརྟག་དཔྱད་ཡག་པོ་ཅིག་བྱས་བྱས་བྱས། ཨ་ནི། འཕྲལ་ཚོད་འཕྲལ། དུས་ཚོད་དང་སྟབས་བསྟུན་ཏེ་ལམ་སང་ལམ་སང་བྱེད་དགོས་ཡ་དེ། རེད་བ། གནས་སྐབས་དུས་ཚོད་དང་སྟབས་བསྟུན་བྱས། དེ་ལེ་ལོ་མ་བྱས་པ་ཞིག་འཕྲལ་དུ་དེ་འདྲས་ཅིག་ཏག་ཏག་འདུག་ན་དེ་ལམ་སང་བྱེད་ཐུབ་ཡ། ཏག་ཏག་མི་འདུག་ན་བཞག་ཡ། དེ་གང་ལྟར། གཅིག་གིས། བརྟག་དཔྱད་ཡག་པོ་ཅིག་བྱས་བྱས་བྱས་ནས་ཨ་ནི་ལས་དོན་ལ་ཕར་འཇུག་དགོས་རེད། དེ་མེད་ན་ང་ཚོ་མངོན་ཤེས་དེ་འདྲ་གང་ཡང་མེད་པ་ཡིན་པ་སོང་ཙང་ཧ་གོ་གི་མ་རེད་བ། ཡག་པོ་ཡོང་གི་ཡོད་ན་མེད་ན། བྱས་ཙང་། དེ་འདྲའི་བྱེད་ཐུབ་མཁན་དེ་ག་རེ་རེད་ད། མི་ཕོ་ཚོད་ཡང་རྩེ་རེད། ཕོ་ཁྱོ་ག་རེད། རེད་བ། ད་ད་ལྟ་ཕོ་ཁྱོ་ག་ཟེར་ད་མོ་ཁྱོ་ག་རྒྱག་གི་ད། སྐྱེ་དམན་ཅིག་ནས་ལས་ཀ་དེ་འདྲ་སྒྲུབ་ཐུབ་ཀྱི་ཡོད་ན་མོ་ཁྱོ་ག་རེད། ད་མོ་ཁྱོ་ག་ཟེར་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་གང་ཤེས་ད། བུད་མེད་མཛངས་མ་རེད་ལབ་ཤོག་བ་ད། དེ་འདྲའི་བྱེད་ཐུབ་མཁན་བུད་མེད་དེ་བུད་མེད་མཛངས་མ་རེད། ད་ཕོ་ཁྱོ་ག་རེད་ཟེར་སྐད་ཆ་དེ་ཚོ་སྔོན་མ་སྔོན་མ། སྔོན་མ་སྔོན་མ་སྐད་ཆ་རེད། སྐྱེས་པ་ཕོ་དེ་གས་ཞེ་པོ་ཅིག་ཡར་བཀུར། བུད་མེད་ལ་སྨད་ར་ཕབ་ཡ་དུས་ཚོད་ཅིག་སྔོན་མ་སྔོན་མ་སྐད་ཆ་རེད། དེང་སང་སྐད་ཆ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཕོ་ཚོད་ཡང་རྩེ་ཡིན་བྱས། ད་མོ་ཚོད་ཡང་རྩེ་ཡིན། ཕོ་ཚོད་ཡང་རྩེ་ཡིན། གཉིས་ཀ་ལབ་ན་མ་གཏོགས་ཡང་། འདུག་མཁྱེན་སོང་ཨ། འོ་ཡ། མངོན་ཤེས་མེད་ཅིང་གྲོས་དང་འདུན་མ་རྒུད། ཐོག་ཏུ་ཁེལ་དཀའ་ཡུལ་དུས་གནས་སྐབས་དང་། དགྲ་གཉེན་བར་མ་བརྟགས་ནས་འཕྲལ་ཚོད་འཕྲལ། བླངས་ཏེ་འཇུག་པ་ཕོ་ཚོད་ཡང་རྩེ་ཡིན་བྱས། ཚིགས་བཅད་གཅིག་ཚར་སོང་ད། འོ་ཡ། ད་དེ་རིང་ང་ཚོ་མངོན་ཤེས་མེད་ཅིང་གྲོས་དང་འདུན་མ་རྒུད། ཐོག་ཏུ་ཁེལ་དཀའ་ཡུལ་དུས་གནས་སྐབས་དང་། དགྲ་གཉེན་བར་མ་བརྟགས་ནས་འཕྲལ་ཚོད་འཕྲལ། བླངས་ཏེ་འཇུག་པ་ཕོ་ཚོད་ཡང་རྩེ་ཡིན་ཟེར་དེ་གི་བསླབ་བྱ་འདི་བར་དུ་བཞག་གི། ད་ལྟའི་བསླབ་བྱ་འདི་ཞེ་དྲག་གལ་ཆེན་པོ་ཆགས་སོང་ད། སློབ་ཕྲུག་ཚོ་ཡིན་ན་རེད། སློབ་ཕྲུག་ཕ་མ་འབངས་མི་སེར་ང་རང་ཚོ་སུ་དང་སུ་ཡིན་ནའི་ལས། ང་རང་ཚོ་མ་འོངས་པ་དེ་འདྲའི་དེ་འདྲའི་ཅིག་ཡོང་གི་རེད་ཟེར་བྱས་ནས་མངོན་ཤེས་ནི་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་སོ་སོས་ཀྱི་ལས་དོན་ཅིག་སྒྲུབ་དགོས་ཀྱི་ཡོད་ན། ཡུལ་ག་འདྲའི་ཅིག་ལ་འཚམ་པ་འདུག་དུས་ཚོད་ག་འདྲའི་ཅིག་ལ། གནས་སྐབས་ག་འདྲའི་ཅིག་ལ། དགྲ་ཡི་ད་ལྟ་དགྲ་དང་གཉེན་ཟེར་ན་རྒྱལ་ཁབ་ཀྱི་ཆབ་སྲིད་སྐྱོང་སྟངས་ཡིན་ན། དགྲ་དེ་གི་གནས་སྐབས་ག་འདྲ་ག་འདྲ་བྱུང་མེད། གཉེན་དེ་གི་གནས་སྐབས་ག་འདྲ་ག་འདྲ་བྱུང་མེད། དེ་ཚོ་ཚང་མ་བརྟག་དཔྱད་ཡག་པོ་ཅིག་བྱས་བྱས་བྱས། འདི་དུས་ཚོད་དང་འཚམ་པ་ཅིག་ཏག་ཏག་ཅིག་གང་སླེབས་དུས་ཙམ་པ་འདི་ལམ་སང་བྱེད་ཐུབ་པ་ཅིག་དགོས་རེད་བྱས་བྱས་བྱས་ནས། ད་གཙོ་བོ་དེ་བརྟག་དཔྱད་ཡག་པོ་བཏང་ནས་བྱེད་དགོས་ཟེར་ཏེ་བསླབ་བྱ་གཙོ་བོ་འདི་རྒྱབ་ཀྱི་ཡོད་རེད། བྱས་ཙང་འདི་ཞེ་དྲག་གལ་ཆེན་པོ་ཆགས་པ་རེད། བྱས་ཙང་ད་རིང་གི་སློབ་ཚན་དེ་ཙམ་བཤད་རྒྱུ། ད་ཡང་རྗེས་མ་མུ་མཐུད་ནས་ཞུ་ཆོག་རེད་པ། ཐུགས་རྗེ་གནང་།